འདི་གྷི་རིས་གི་རྒྱལ་ས་ཨ་ཐེན་སི་རེད། གྷི་རིས་གི་གྲོས་ཚོགས་ཁང་རེད། འདི་འཛམ་བུ་གླིང་གི་དམངས་གཙོ་ཐོག་དང་པོ་དར་ས་དེ་རེད། འདི་འཛམ་བུ་གླིང་གི་དགོན་པ་རྙིང་ཤོས་དེ་རེད། འདི་གྷི་རིས་གི་རྒྱལ་ས་ཨ་ཐེན་སི་ན་རི་མཐོན་པོ་ཟིག་གི་སྒང་ལ་རེད། དེའི་མྱིང་དེ་ཨ་ཁྲོ་པི་ལི་སི་རེད། དེའི་ཉི་མ་ཞེ་གི་སྐྱིད་ད་དང་ཞེ་གི་ཚ་བ་ཟིག་ད། ཨ་ནི་རྩེད་མོ་རྩེ་ནས་ད་དེ་སྐོར་ར་ཡར་ར་མར་ར་རྒྱབ་ནས་འདུག་རེད། ཨོ་ད་ང་ཚོ་མར་ར་ཡོང་རྒྱུ་རེད་རི་ངོས་ནས། དེའི་འོག་ལ་རྡོ་ཀ་མ་ར་གི་བྲག་རི་ཟིག་ཡོད་རེད། དེའི་སྒང་ང་ཚོ་འགྲོ་ཡིན། མྱི་མང་པོ་མང་པོ་ཟིག་བཞུགས་ཏེ་ཡང་ང་ཡི་མང་ཆེ་བ་རྒྱུག་ནས་འདུག་ཡིན། ང་ཞེ་གི་སྐྱིད་ད། དེ་དུ་ངས་དེའི་ཚོར་བ་དེ་ད་དུང་མྱོང་གི། ཨོ། འདི་ཆུ་རླངས་འཁོར་གི་སྒང་ནས་ང་ཚོ་གྲོང་ཁྱེར་ལྟ་སྐོར་དུ་སོང་རེད། ཞེ་གི་དེ་ཉི་མ་ཚ་བ་ཆེ་ཐལ། འདི་གྲོས་ཚོགས་ཀྱི་ཁང་པ་རེད། ཨེ་རེད་གི། ཚ་བ་ཞེ་གི་ཆེ་གི། ཨོ་འདི་ས་འོག་མེ་འཁོར་དེ་རེད། འདི་གྷི་རིས་གི་དམག་མི་ཆ་གི་དམག་སྦྱོང་བྱེད་གི་ཡོད་ནི་རེད། ཚ་བ་ཞེ་གི་ཆེ་ན་ཡང་ཁོང་ཚོ་དེ་ཚང་མ་བྱེད་གི་རེད། ག་འདི་བྱེད་དུ་བྱེད་གི། ཁོང་ཚོ་ཐེར་མི་འདྲ་བོ་རེད་བཞག་ཁོང་ཚོ་ཚ་བ་ཚ་གི་མེད་རེད། གཅིག་པ་གཅིག་རྐྱང་རེད། ད་དེ་གཉིས་དཀའ་ལས་ཁག་པོ། རྐང་པ་ཁ་ཐུག་ཚེ་བཞག་ངས་ཡང་འདི་བྱེད་གི་མ་རེད། ཁོང་ཚོ་མྱི་རྒན་པ་རེད། ང་སྤུ་གུ་ཟིག་རེད། འདི་གྷི་རིས་གི་མཚོ་ཁ་རེད། ཞེ་གི་སྐྱིད་ནི་རེད། ཡང་ཚ་བ་ཡང་ཆེ་ནི་རེད། ལྟ་ལ། འདི་གྷི་རིས་གི་མཚོ་ཁ་གི་རྩིབ་གི་ཟ་ཁང་ཟིག་རེད། ང་ཚོ་དེ་ནས་ཁ་ལག་ཟ་ཡིན། འདི་གྷི་རིས་གི་མཚོ་ཁ་རེད། དེ་ནས་རྦ་རླབས་ཆ་ག་ཞེ་གི་ཤུགས་ཆེན་པོ་འདུག་ཡང་ང་དང་ངའི་ནུ་མོ་དེའི་མཐའ་ཁ་ཟིག་ནས་རྩེ་བསྡད་ཡིན། ངའི་ཨ་ཕས་གོན་རྒྱུ་མ་ཅ་ལག་ཁ་ཤས་རློན་པ་ཆགས་རེད་རྦ་རླབས་ནས། དེ་ནས་ད་ང་དྲི་ནོ་ཨེ་རིག་ཐལ། དེ་ང་ནི་ཡིད་ཆེས་ཡ་རེད་ཅིག་རེད། ཨོ་རེད། འདི་འཛམ་བུ་གླིང་གི་ཨོ་ལིམ་པིག་ཐེངས་དང་པོ་དར་ས་དེ་རེད། ངོ་མ་ཟིག་ཆེ་ད་ཧང་སང་ཨ་རེད་བཞག